འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་ལ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་381དེ་གཅིག་ཟེར་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་381གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་པ། དེ་བཞིན་ད་ད་ལྟའི་ཆར་ཕི་ཡ་དེ་ད་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕི་གི་ནང་ལ་ཏིས་དེ་ད་ང་ཚོ་ག་རེ་ཟེར་ན་འདི་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིས་གང་ལྟར་འགྱུར་བ་གལ་ཆེ་བོ་ག་ལ་གང་འཚམ་ཅིག་གང་ལྟར་ཡང་ད་ལྟའི་ཆར་གང་ལྟར་ཕི་ནང་ལ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་ཚུལ་བ། ད་དེ་ཡང་ད་ལྟའི་ཆར་གང་ལྟར་ཕི་གི་ནང་ལ་དེ་ད་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་དེ་ག་རེ་སླེབས་ལབ་ན་ཨ་ནི་ད་དེ་གང་ལྟར་ད་གང་ལྟར་ག་རེ་ད་དེ་རིང་ག་ད་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ཕར་གང་ལྟར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་དེ་གང་ལྟར་ད་འགོ་བཙུགས་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་འགོ་བཙུགས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་མདང་དགོང་དང་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་དེ་འདྲའི་རྒྱལ་ཁ་སོགས་ཐོབ་ཀྱི་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་མདང་དགོང་ཐོག་ཐོན་སོང་བ། དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ཀི་ནང་ལ་ད་ལྟ་ད་ག་རེ་ཟེར་དེ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་དེ་འདྲ་གི་ད་ག་ད་གྲོང་གསེབ་བཞི་ཙམ་ཚུར་ལེན་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ག་ད་ས་ཁུལ་བཞི་ཙམ་དེ་ག་ད་ཚུར་ར་ཤི་ཡ་དམག་མི་ཚོ་ཚུར་ལེན་ཐུབ་ཡོད་པའི་དེ་འདྲའི་ག་ད་གནས་ཚུལ་མང་པོ་ཞེ་པོ་ཞིག་ག་ད་མདང་དགོང་ཐོག་ཐོན་བསྡད་འདུག་བ། འོ་དེ་ཐོན་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ཡང་ད་གནས་ཚུལ་དེ་འདྲ་སླེབས་ཡོད། ད་དེ་ག་ལབ་ན་ཨ་ནི་ད་ལྟའི་ཆ་ལ་ག་ད་ཡུཀ་རེན་གྱི་དམག་མི་ལ་མུ་མཐུད་རྒྱལ་ཁ་ཐོབ་ཀྱི་འདུག་ལབ་རེད་བ། ད་དེ་ཡང་མུ་མཐུད་རྒྱལ་ཁ་ག་བ་ཐོབ་ག་འདྲ་ཐོབ་ཀྱི་ལབ་ན་ཨ་ནི་ད་ལྟའི་ཆ་ལ་ག་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་བསྡོམས་པའི་ཨ་ནི་ང་ཚོ་ད་གྲོང་གསེབ་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་སྤྱིར་བཏང་གི་དེ་འདྲའི་ས་ཁུལ་བཟོ་འདྲ་གང་ལྟར་བདུན་ཙམ་དེར་ཚུར་ལེན་ཐུབ་ཤག་ལབ་རེད་བ། ཨ་ནི་དེའི་ནང་ནས་དཔེར་ན་ས་ཁུལ་གཅིག་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་འདྲའི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡ་བ། འོ་དེ་གི་ནང་གཅིག་ལེན་ཐུབ་ཤག་ལབ་རེད་བ། ཨ་ནི་དེའི་མཉམ་དུ་སྤྱིར་བཏང་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ཡིན་ནའང་རེད། ཡང་མིན་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུར་ཡོད་བ། འོ་དེ་ཚོ་གི་ནང་ལ་ད་ག་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ངོས་ནས་ས་ཁུལ་ག་ལ་གང་འཚམ་ཞིག་ཚུར་ལེན་ཐུབ་ཀྱི་འདུག་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟའི་ཆ་ལ་ང་ཚོ་ད་གལ་ཆེ་ཤོས་དེ་ག་རེ་འགོ་ཚུགས་ལབ་ན་ཨ་ནི་ད་དེ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེའི་ནང་ལ་ད་མུ་མཐུད་རྒྱལ་ཁ་ཐོབ་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་ད་ལྟའི་ཆ་ལ་ད་ཡོང་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་ད་རུང་ང་ཚོ་ད་ཏིག་ཙམ་ཡང་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་ལབ་ན་ཨ་ནི་ད་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ག་ད་ཡུཀ་རེན་ལ་དེ་ལས་རྒྱལ་ཁ་ཐོབ་ཀྱི་འདུག་ལབ་ནས་དེ་འདྲ་གི་གསལ་བསྒྲགས་བཟོ་འདྲ་བྱས་རེད་བ། ཨ་ནི་གསལ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ངོས་ནས་དེ་ག་ད་དཔང་རྟགས་བསྟན་ཡས་ཀྱི་ཆེད་དུ་ཨ་ནི་བརྙན་ཐུང་ཡང་བསྟན་གྱི་ཡོད་རེད། དཔེར་ན་ད་ལྟ་ས་ཁུལ་ཁ་ཤས་ཀྱི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཞིག་ནས་ད་ལྟ་ཡུཀ་རེན་གྱི་རྒྱལ་དར་དེ་ཚོ་ཟིན་བྱས་ཨ་ནི་ག་ད་ད་དེ་གི་ས་ཁུལ་དེ་ཚུར་ལེན་ཐུབ་སོང་ནས་དེ་འདྲའི་ག་ད་བརྙན་ཐུང་བཟོ་འདྲ་ཅིག་ག་ད་ད་ལྟའི་ཆར་བསྟན་གྱི་ཡོད་རེད་དེ། ཡིན་ནའང་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་རུང་ཡང་ག་ད་ད་དེ་ཁས་ལེན་གྱི་བཟོ་འདྲ་གལ་བྱེད་ཀྱི་ཡོད་མ་རེད། ད་རྡོག་རྡོག་ཁས་ལེན་ཅིག་ག་རེ་བྱེད་མ་ན་ཨ་ནི་དེ་འདྲའི་གི་ས་ཁུལ་ཅིག་ཕར་ད་ལྟ་ཡུཀ་རེན་ལ་ཤོར་ཡོད་པའི་དེ་འདྲའི་གི་ད་ཤོར་ག་ད་ཕར་ཡུཀ་རེན་ལེན་ཡོད་དེ་འདྲའི་གི་གང་ལྟར་ཁས་ལེན་བཟོ་འདྲ་རྩ་བ་ཉིད་བྱེད་ཡོད་མ་རེད་བ། ཨ་ནི་དེ་བྱེད་ཀྱི་ཚབ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་གང་ལྟར་ད་ཁ་ས་དེ་ར་ཤི་ཡའི་དམག་མི་གི་ངོས་ནས་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཕར་ཤུགས་ཆེ་བོ་ཞིག་འཛིང་བྱས་ཨ་ནི་ཁོང་ཚོ་ལ་ཕམ་ཁ་ཞེ་བོ་ཞིག་སྤྲད་ཡོད་རེད་བ། ཨ་ནི་དེའི་གང་ལྟར་ཕམ་ཁ་སྤྲད་ཡས་དེ་གི་ནང་ཁྲིད་ནས་གང་ལྟར་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་གང་ལྟར་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་མ་རེད་ལབ་མཁན་དེ་འདྲའི་གི་འགྲེལ་བཤད་ཅིག་ད་ལྟའི་ཆར་ལ་ད་ར་ཤི་ཡའི་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ད་ལྟའི་ཆ་ལ་འོ་རེད། ཡང་མིན་ན་གང་ལྟར་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་དེ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་རེད། ད་གང་ལྟར་དམག་ས་ནང་ལ་བ། ད་ནི་དེའི་འཛིང་ཡས་དེ་གི་ནང་ལ་ཡང་སུ་ལ་རྒྱལ་ཁ་ཐོབ་ཀྱི་ཡིན་དང་ཡང་མིན་ན་སུ་ཤོར་གྱི་ཡིན་ད་རུང་ཡང་དཔེ་དེ་ཧང་སང་ཡིན་དེ་རེད་གསལ་བོ་དེ་ར་གས་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་ད་སྤྱིར་བཏང་ཡུཀ་རེན་ལ་རྒྱལ་ཁ་སོགས་ཐོབ་སོང་ལབ་ཀྱི་ཡོད་དེ་ན་ཡིན་ན་ཡང་ར་ཤི་ཡས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ད་ལྟ་ཡུཀ་རེན་གྱི་ལབ་རྒྱུ་དེ་ཡང་ད་ག་ཚོད་ཀྱི་གསལ་བོ་ཡིན་ཡང་མིན་འདི་ག་ཚོད་ཀྱི་གཙང་མ་ཡིན་ཡང་ད་ལྟའི་ཆ་ལ་དམིགས་བསལ་གྱི་དེ་འདྲའི་ད་དཔེ་དེ་ཁ་ལོ་ད་དེ་འདྲའི་གསལ་བོ་གསལ་རྐྱང་གི་དེ་འདྲའི་ང་ཚོ་ཡང་དཔེ་དེ་ར་སྤྲོད་བཟོ་འདྲ་དང་ཡང་མིན་གསལ་བོ་གསལ་རྐྱང་གི་དེ་འདྲའི་དཔེ་ཅིག་འགྲེལ་བཤད་ཟེར་གས་རྒྱག་ཐུབ་ཡས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རོགས་ཆགས་ཀྱི་འདུག་བ། ད་ཡང་སྙིང་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོད་དང་མེད་ཡང་མིན་ད་ལྟ་ར་ཤི་ཡ་གི་ཡང་དེ་འདྲའི་གི་རྫུན་མ་བཟོ་འདྲ་བཤད་ཀྱི་ཡོད་དང་མེད་ཡང་མིན་ད་ལྟ་ར་ཤི་ཡ་གི་དངོས་གནས་ཚུལ་དེ་འདྲའི་གི་ཡུཀ་རེན་གྱི་དམག་མི་ཕར་ཕུད་ཡས་བཟོ་འདྲ་ཡིན་ན་ཡང་མིན་ད་ཡུཀ་རེན་དམག་མི་ལ་ཕམ་ཁ་ཅིག་སྤྲད་ཐུབ་ཀྱི་ཡོད་དང་མེད་དོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ད་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་ཨ་ནི་ད་ད་རུང་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་ག་ཟེར་ད་དེ་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ཤུགས་ཆེ་བོ་ཅིག་ག་ད་ཅིག་འཛིང་གི་རེད་བ། འོ་དེ་འཛིང་ཡས་དེའི་སྒང་ལ་ད་ག་ད་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ལབ་དགོས་རེད་ད་ལྟ་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་དེ་ཚོ་གི་ངོས་ནས་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་གླེང་གི་ཡོད་རེད། དཔེར་ན་ད་ལྟ་ཁ་ཤས་ག་ལབ་རེད་ཟེར་ན། ཨ་ནི་ད་ཕལ་ཆེར་ད་དེ་ད་ལྟ་ཡུཀ་རེན་གྱི་བཤད་པ་ནང་ལྟར་གྱི་གང་ལྟར་ཚུར་ས་ཆ་ལེན་ཐུབ་པ་དེ་ཕལ་ཆེར་བདེན་པ་རེད་འདུག་འདུག་བ། ཡང་མིན་དེ་གང་ལྟར་དངོས་གནས་ཚུལ་རེད་འདུག་དེ་འདྲས་ཀྱི་གང་ལྟར་ཕའི་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་ཡང་དེ་གི་ཡང་དེ་དང་མ་འདྲ་ཡང་ཁ་ཤས་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ག་རེ་ཟེར་དེ་སྤྱིར་བཏང་ད་ལྟའི་སྤྱིར་བཏང་དེ་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ་ན་དེ་རྒྱལ་ཁ་ཐོབ་པ་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད་ལབ། ད་དེ་གི་ཤུགས་ལ་གང་ལྟར་ད་རྒྱལ་ཁ་ཐོབ་སོང་ན་དེ་ལམ་སང་དེ་འདྲས་ཀྱི་གཙང་མ་མ་རེད་དོ། དེ་འདྲས་ཀྱི་བཤད་མཁན་ཅིག་ཡོང་བསྡད་ཡོད་རེད་བ། ད་དེ་རྡོག་རྡོག་ཁོང་ཚོ་གི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ད་དེ་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་འཛིང་མཁན་དེ་གང་ལྟར་འཆར་གཞི་ཞེ་པོ་ཞིག་བཏིང་ངས་ཡང་མིན་གྲ་སྒྲིག་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་དེ་དང་གཅིག་པ་གཅིག་རྐྱང་གི་ཨ་ནི་འཆར་གཞི་ཞེ་པོ་བཏིང་ངས་ཡང་མིན་གྲ་སྒྲིག་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། བྱས་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཕར་གང་ལྟར་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་པ་ན། འཛིང་གི་ཡོད་པ་ཡིན་ན་གང་ལྟར་ལམ་སང་རྒྱལ་ཁ་ཐོབ་ལབ་མཁན་དེ་ཧང་སང་ཁག་པོ་རེད་ལབ་མཁན་དེ་འདྲ་གི་ད་ལྟའི་ཆ་ལ་ད་གང་ལྟར་ག་ལོ་ད་ང་ཚོ་ཡི་བསམ་ཚུལ་ཚོ་ལ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་དེ་གི་དངོས་གནས་ཚུལ་གྱི་གནས་སྟངས་ཡིན་ནའང་རེད། ཡང་མིན་དེ་ཤུགས་ཆེ་བོ་འཛིང་མཁན་ཡིན་ད་དངོས་གནས་ཚུལ་གྱི་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་པ་དེ་ད་ད་རུང་ཡང་ད་དེ་གི་དམིགས་བསལ་གྱི་དེ་རེད་གསལ་བོ་ཞིག་གང་ཡོང་གི་མི་འདུག་བ། ད་དཔེར་ན་ཆ་བཞག་ན་ད་དེ་ག་རེ་ཟེར་ད་ཡུཀ་རེན་གྱི་ཤུགས་ཆེ་བོ་འཛིང་མཁན་དེའི་སྒང་ལ་ད་ལྟ་མདང་དགོང་ད་ལྟ་དེ་ཨ་རི་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱི་ངོས་ནས་དེ་འདྲ་གི་ད་བསམ་ཚུལ་ཚོ་ལ་བཤད་རེད་བ། ད་དེ་ད་ལྟ་བྷི་ལིན་ཀེན་གྱི་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ལམ་སང་རྦད་དེ་ད་ལྟ་ཡུཀ་རེན་ཤུགས་ཆེ་བོ་འཛིང་མཁན་དེ་ཁ་ཕྱོགས་དེ་འདྲ་ཞིག་ལ་འགྲོ་གི་འདུག་ཡང་མིན་ན་ཡུཀ་རེན་ལ་རྒྱལ་ཁ་སོར་ཐུབ་ཀྱི་འདུག་ལབ་མཁན་དེ་བཤད་ཏོག་ཙམ་སྔ་དྲགས་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ད་དེ་ག་རེ་ཟེར་ཡུཀ་རེན་གྱི་ཤུགས་ཆེ་བོ་འཛིང་མཁན་དེ་ད་ད་ལྟའི་ཆ་ལ་དངོས་གནས་ཚུལ་ཡི་ད་ག་འདྲ་ཅིག་མིན་ད་ལྟ་ང་ཚོ་ཧ་གོ་ཡ་ཏོག་ཙམ་ཁག་པོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ལབ་དགོས་རེད། ད་ལྟ་ང་ཚོ་ཡོང་བཞིན་པའི་ད་ང་ཚོ་བདུན་ཕྲག་ཚོ་ཚོ་ནང་ལ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡ་ཅིག་མ་གཏོགས་ད་དེ་རིང་ད་ལྟ་དེ་ལ་དམིགས་བསལ་གྱི་དེ་རིང་ལམ་སང་རྦད་དེ་དེ་རིང་གི་གསལ་བོ་དེ་ར་གས་ལབ་ཐུབ་ཡས་གས་མི་འདུག་རེད་བ། ད་དེ་ཡང་ད་ལྟ་དམིགས་སུ་བཀར་གྱི་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་འགྲེལ་བཤད་ལོགས་ཀ་མང་པོ་རྒྱག་གི་འདུག་བ། གང་ལྟར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་དངོས་གནས་ཚུལ་ག་རེ་ཡོང་མིན་དེ་ཨ་ནི་སང་ཉིན་གནངས་ཉིན་སུ་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་འབྲེལ་བ་ཡོད་པ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་མཉམ་དེ་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཡང་མདང་དགོང་ད་ལྟ་སྤྱི་ཟླ་ད་ལྟ་དྲུག་པ་གི་ཚེས་12་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་ཡུ་རོབ་ཀྱི་དེ་ད་ལྟ་རྒྱལ་ཁབ་གལ་ཆེ་བོ་གསུམ་དེ་ད་འཇར་མ་ནི། ཧྥ་རན་སི། པོ་ལན་རེད་བ། འོ་ཁོང་ཚོ་གསུམ་གྱི་གང་ལྟར་དེ་འདྲ་གི་ད་རྒྱལ་ཁབ་དེ་ཚོ་གི་སྲིད་འཛིན་སྲིད་བློན་དེ་ཚོ་གང་ལྟར་ཕེབས་ད་ལྟ་ཧྥ་རན་སི་གི་རྒྱལ་ས་པེ་རི་སི་ལ་འཛོམས་ཚེ་དེ་འདྲའི་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཤག་རེད་བ། ད་དཔེར་ན་འདི་གི་ཚོགས་འདུ་ནང་ལ་ད་ལྟ་དེ་ག་རེ་ཟེར་ད་ཧྥ་རན་སི་གི་སྲིད་འཛིན་མེག་རོན་ཡང་ཡིན་པ་རེད་བ། ཨ་ནི་ད་ལྟ་དེ་མཉམ་དུ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཙི། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་པོ་ལན་གི་སྲིད་འཛིན་ད་ལྟ་ཨན་ཌི་ཌུ་ཌ་ལབ་མཁན་རེད་བ། འོ་ཁོང་ཚོ་གསུམ་ཆ་དེ་གི་ཚོགས་འདུ་དེ་ནང་ཅིག་སླེབས་རེད་བ། ཨ་ནི་དམིགས་བསལ་ད་དེ་གི་ཚོགས་འདུ་དེ་ཡང་ད་དུང་ཁོང་ཚོ་གི་ག་རེ་ཆེད་དུ་ཚོགས་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་གང་ལྟར་འཛིང་དང་འཛིང་བཞིན་པའི་དེ་འདྲའི་གང་ལྟར་ད་གནས་སྟངས་ལ་དེ་རིང་གི་དུས་ཚོད་ཅིག་བ། འོ་དེ་གི་སྒང་ལ་གང་ལྟར་ཁོང་ཚོ་དམིགས་བྱས་དེ་འདྲའི་གང་ལྟར་ཚོགས་འདུ་འདྲ་བོ་ཅིག་ཚོགས་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་གང་ལྟར་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་གི་སྲིད་འཛིན་ད་ལྟ་མེག་རོན་གྱི་ངོས་ནས་གང་ལྟར་དེའི་སྐད་ཆ་གལ་ཆེ་བོ་དེ་ལབ་ཡོད་རེད་བ། ད་དེ་ཡང་ད་ལྟ་དཔེར་ན་མེག་རོན་གྱི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་དེ་ད་འགོ་བཙུགས་ཚར་རེད། རྡོག་རྡོག་དེ་འདྲའི་སྐད་ཆ་བཤད་ད་རྡོག་རྡོག་དེ་འདྲ་བོ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལན་དེ་ད་ག་ས་དེ་ཡུཀ་རེན་གྱི་ངོས་ནས་དེ་ད་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་དེ་འདྲ་གི་ད་ང་ཚོ་ཕེ་གང་ལྟར་འཆར་གཞི་ལ་ཡམ་དེ་འདྲ་གི་ཅིག་གང་ལྟར་ཅིག་ཕེ་ཅིག་ཡོད་རེད་བ། འོ་དེ་དེ་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་དཔེ་དེ་ཧང་སང་ཡི་དེ་འདྲ་གི་ད་དཔེ་དེ་ཁ་ལོ་འཆར་གཞི་ཞེད་སྣང་སོགས་བཏིང་ཡོད་རེད་བ། ཡང་མིན་ན་གང་ལྟར་ཧ་ལས་དགོས་ཡོད་དེ་འདྲའི་གང་ལྟར་ད་གྲ་སྒྲིག་དང་འཆར་གཞི་སོགས་ལ་བྱས་ཡ་རེད་ལབ་མཁན་དེ་འདྲའི་གང་ལྟར་ད་དཔེ་མེག་རོན་གྱི་སྐད་ཆ་འདྲ་བོ་ཅིག་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་ད་རུང་དེ་ད་ག་རེ་ཟེར་དེ་མེག་རོན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་འཆར་གཞི་སོགས་ཅིག་བཏིང་རྗེས་ཨ་ནི་ཡུཀ་རེན་གྱི་ས་ཁུལ་གང་ལ་གང་འཚམ་ཞིག་ཟ་ཡས་ཀྱི་དེ་འདྲའི་གང་ལྟར་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་གི་ཐབས་ཤེས་ཡིན་ནའང་རེད། ཡང་མིན་དེ་གི་འཆར་གཞི་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་ལམ་ལྷོང་ཡོང་གི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་ད་ལྟ་མེག་རོན་གྱིས་བཤད་བ། ཨ་ནི་དེ་གི་དེ་ལམ་ལྷོང་ཡོང་བ་ཡིན་ཚབ་ལ་ཨ་ནི་མཐའ་མ་དེ་ལ་གང་ལྟར་གྱོང་རག་ཡས། ཡང་མིན་ན་མཐའ་མ་དེ་ལ་གང་ལྟར་ད་ས་ཁུལ་ཆབ་སྲིད་ཀྱི་དེ་འདྲ་གི་འཕོ་འགྱུར་ཅིག་གི་ཁྲིད་ནས་ཨ་ནི་མཐའ་མ་དེ་ལ་གང་ལྟར་གྱོང་རག་ཡས། ད་མཐའ་མ་དེ་ལ་གང་ལྟར་ཕམ་ཁ་ཤུགས་ཆེ་ཆེ་རག་ས་དེ་ཨ་ནི་ར་ཤི་ཡ་ཆགས་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་མེག་རོན་གྱི་དེ་འདྲའི་གང་ལྟར་སྐད་ཆ་གལ་ཆེ་བོ་དེ་ལ་ད་མདང་དགོང་ཚོགས་འདུ་དེ་གང་ལྟར་འབྲེལ་བའི་ཐོག་ནས་གང་ལྟར་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་དུང་ང་ཚོ་ག་རེ་ཟེར་མེག་རོན་ཙམ་མ་ཡིན་པ་ཨ་ནི་ད་ང་ཚོ་འཇར་མ་ནི་གི་དེ་འདྲའི་ཅན་སི་ལར་ད་ལྟ་ཨོ་ལབ་ཤོལ་ཙི་ངོས་ནས་དེ་འདྲའི་ཡང་སྐད་ཆ་ལབ་ཡམ་དེ་འདྲའི་གི་གསར་འགོད་གསལ་བསྒྲགས་སོགས་ལ་གལ་ཆེ་བོ་དེ་བྱེད་ཀྱི་རེད་བ། ད་དེ་ད་ལྟ་ཨོ་ལབ་ཤོལ་ཙི་ངོས་ནས་ད་ག་རྡོག་རྡོག་ག་རེ་བྱེད་ལབ་ན། ཨ་ནི་ད་དེ་གང་ལྟར་ད་དེའི་ཆར་ད་ལྟ་ ཡུཀ་རེན་ཁྱེར་ནས་གང་ལྟར་ཕར་ནེ་ཊོ་ལ་རེ་བ་སོགས་རྒྱག་གི་ཡོད་རེད། ད་རེ་བ་ག་རེ་རྒྱག་ལབ་ན་ཨ་ནི་གལ་སྲིད་ཡུཀ་རེན་དེ་གང་ལྟར་རྦད་དེ་ནེ་ཊོ་གི་དེ་རིགས་ཀྱི་ཚོགས་མི་སོགས་ཆགས་ཀྱི་མེད་པ་ན་གང་ལྟར་ནེ་ཊོ་གི་ངོས་ནས་ད་ལྟ་ཡུཀ་རེན་གྱི་བདེ་སྲུང་དེ་གང་ལྟར་ཁས་ལེན་སོགས་བྱེད་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་ད་ལྟའི་ཆར་རེ་བ་རོ་ཅིག་བརྒྱབ་དང་རྒྱབ་བཞིན་པ་རེད་བ། འོ་དེའི་སྒང་ལ་གང་ལྟར་ད་འཇར་མ་ནི་གི་ངོས་ནས་གང་ལྟར་ད་རྒྱབ་སྐྱོར་སོགས་ཡོད་མདོག་མདོག་ཡིན་ནའང་རེད། ཡང་མིན་དེའི་སྒང་ལ་གང་ལྟར་འཇར་མ་ནི་གི་ངོས་ནས་གང་ལྟར་བསམ་བློ་སོགས་བཏང་གི་འདུག་དེ་འདྲའི་གང་ལྟར་བས་ད་སྐད་ཆ་སོགས་ད་ལྟ་འཇར་མ་ནི་གི་ཅང་སི་ལར་ད་ལྟ་ཨོ་ལབ་ཤོལ་ཚི་ངོས་ནས་དེ་འདྲའི་གང་ལྟར་བཤད་རེ་བ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་ཉིན་ད་ལྟ་ང་ཚོ་ག་རེ་ཟེར་ད་དེ་གི་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་དང་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་བཤད་པ་ནང་ལྟར་གྱི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་པོ་ལན་གྱི་སྲིད་འཛིན་ད་ལྟ་ཨན་ཌ་ཌུ་ཌ་གིས་ད་བཤད་ཡིན་པ་ག་རེ་ཟེར་ན་པོ་ལན་དེ་དཔེ་ད་ལས་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་རེད་བ། ཨ་ནི་དམིགས་བསལ་ད་ལྟ་པོ་ལན་གྱི་སྲིད་འཛིན་དེ་གང་ལྟར་ད་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་ཅིག་བྱས་རེད་བ། འོ་དེ་ད་ཁོ་ནམ་རྒྱུན་བྱས་པ་ནང་ལྟར་གྱི་ཨ་ནི་ད་ལས་ཚོགས་འདུ་ནང་ལ་གང་ལྟར་ཁོ་ཡི་དེ་སྐད་ཆ་གལ་ཆེ་བ་དེ་བཤད་ཡ་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ད་ལྟ་མདང་དགོང་དང་དེ་འདྲས་ཀྱི་ད་གང་ལྟར་ཕའི་ཚོགས་འདུ་གལ་ཆེ་བོ་འདྲ་ཞིག་ཚོགས་ཤག་བ། ཨ་ནི་དམིགས་སུ་བཀར་ཏེ་ད་ལས་ཁོང་ཚོ་ཚོགས་འདུ་དེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ཁོང་ཚོ་གི་གྲོས་མོལ་བྱས་དེ་ཡང་ད་ལས་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་གང་ཙམ་མ་ཡིན་པ་ཨ་ནི་ད་རུང་ཁོང་ཚོ་ངོས་ནས་གྲོས་མོལ་གལ་ཆེ་བོ་ཞིག་ག་རེ་སྐོར་ལ་བྱས་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་7་པ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཤར་ཡུ་རོབ་ལབ་ཡམ་ལབ་དགོས་རེད་ཡམ་ད་ལྟ་བལ་ཏིག་གི་ད་ལྟ་བལ་ཏིག་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་ད་ལྟ་ལི་ཐུ་ནི་ཡ་བ། འོ་དེ་གི་ནང་ལ་ཨ་ནི་ད་དེ་འདྲའི་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཚོགས་ཀྱི་ཡོད་རེད་བ། འོ་དེ་གི་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ཡང་ཁོ་ཚོ་གི་ཕའི་གྲོས་མོལ་སོགས་ཅིག་ག་ད་གྲོས་བསྡུར་སོགས་བྱས་རེད་བ། ཨ་ནི་དེ་གི་ཚོགས་འདུ་དེ་གལ་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་ད་ལན་དེ་གི་ཚོགས་འདུ་དེ་གི་ཁྲིད་ནས་ཨ་ནི་100%ནེ་ཊོ་གི་ནས་གང་ལྟར་ཡུཀ་རེན་དང་འབྲེལ་བའི་ཐོག་ནས་ཐག་གཅོད་གལ་ཆེ་བོ་ཟེར་བྱས་རེད་བ། ཡིན་ན་ཡང་མིན་ན་ཡུཀ་རེན་དང་འབྲེལ་བའི་ཐོག་ནས་ཁོ་ཚོ་གི་གང་ལྟར་ཕའི་གང་ལྟར་ད་གྲོས་མོལ་ཚོ་ཤུགས་ཆེ་བོ་བྱས་ཡོད་དེ་རྣམ་འགྱུར་ཞེ་པོ་ད་ལྟའི་ཆ་ལ་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྒང་ལ་ཡང་གང་ལྟར་ད་ཐག་གཅོད་ག་རེ་བྱེད་འདུག་ཡང་མིན་ན་གང་ལྟར་ཡུཀ་རེན་དང་འབྲེལ་བའི་ཐོག་ནས་ཁོང་ཚོ་གིས་ད་གང་ལྟར་ཕའི་ད་ང་ཚོ་ཁ་ལོ་འགྱུར་བ་སོགས་ག་རེ་བཏང་དགོས་འདུག་ལབ་ཡས་དེ་སྒང་ལ་ཁོང་ཚོ་གིས་དེ་རིང་ག་རེ་ཟེར་ཁོང་ཚོ་གིས་ད་མདང་དགོང་ཚོགས་འདུ་ནང་ལ་གང་ལྟར་དེ་འདྲ་གི་གྲོས་བསྡུར་སོགས་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དང་ཡང་ཕའི་ད་ལྟ་དེ་འདྲ་གི་ད་ཁོང་ཚོ་ཚོགས་འདུ་འདྲ་བོ་ཅིག་ཚོགས་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་དང་ཡང་སྐོར་ལ་ཡང་ང་ཚོ་ད་རུང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་འཇར་མ་ནི་གི་ནང་ལོགས་ལ་ཨ་ནི་ད་དེ་རིང་ནེ་ཊོ་གི་དེ་རིང་ང་ཚོ་ད་མཁའ་དམག་ལབ་དགོས་རེད་བ། ཨ་ནི་དེ་རིང་མཁའ་དམག་གི་གང་ལྟར་དེ་རིང་གི་སྦྱོང་བརྡར་ཧང་སང་ཤུགས་ཆེ་བོ་བྱས། ཨ་ནི་དེ་གི་མཁའ་དམག་གི་སྦྱོང་བརྡར་དེ་ཡང་གང་ལྟར་ལོ་རྒྱུས་ནང་ལྟ་བའི་སྐབས་སུ་ད་ལན་གྱི་དཔེ་སྦྱོང་བརྡར་དེ་ཤུགས་ཆེ་ཤོས་ཤིག་ཡིན་ལབ་ཀྱི་རེད་བ། ཨ་ནི་འདི་གི་སྦྱོང་བརྡར་དེ་ནང་ལ་དཔེར་ན་དེ་ད་ང་ཚོ་རྒྱལ་ཁབ་25་ཙམ་ཅིག་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་25་དེ་ནང་ལ་ད་གང་ལྟར་འཛུལ་ཞུགས་བྱས་རེད་བ། ཨ་ནི་དེ་མཉམ་དུ་དེ་ད་ང་ཚོ་ག་རེ་ཟེར་དེ་དམག་གི་མཉམ་དུ་དེ་ད་ང་ཚོ་ག་རེ་ཟེར་དེ་250་ཙམ། ཨ་ནི་དེ་མཉམ་དུ་སྤྱིར་བཏང་ད་དམག་མི་རྦད་དེ་ཁྲི་ལས་བརྒལ་བ་དེ་ལ་གང་ལྟར་དེའི་ནང་ལ་འཛུལ་ཞུགས་བྱས་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ངོས་ནས་གང་ལྟར་ད་ཕའི་ད་ཕར་ར་ཤི་ཡ་ལ་གང་ལྟར་རྣམ་འགྱུར་སོགས་ཤུགས་ཆེ་བོ་ཞེ་པོ་ཞིག་བསྟན་གྱི་ཡོད། ད་དེ་ག་རེ་བསྟན་ན་ད་གལ་སྲིད་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ནེ་ཊོ་གང་ལྟར་དེ་ཡུཀ་རེན་གྱི་རྗེས་ནས་ཚུར་ད་ལྟ་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་ད་ལྟ་པོ་ལན་སོགས་ར་དང་ཡང་མིན་ད་ལྟ་བལ་ཏིག་གི་རྒྱལ་ཁབ་ད་ལྟ་ཨི་སི་ཊོ་ནི་ཡ་ར་དེ་ཚོ་ལ་གང་ལྟར་བཙན་འཛུལ་སོགས་ར་བྱས་ཡོད་ན་ཨ་ནི་ནེ་ཊོ་དེ་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་འདུག་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ལྟའི་ཆར་བསྟན་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཀྱང་ད་ལན་ད་ལྟ་ཁོང་ཚོའི་ངོས་ནས་དེ་འདྲའི་གི་ད་ཁ་སང་ཚོ་དམག་སྦྱོང་བྱེད་ས་གི་རྒྱལ་ཁབ་དེ་དང་འཇར་མ་ནི་ག་རེ་བྱས་བདམས་ལབ་ན་ཨ་ནི་འཇར་མ་ནི་ལབ་མཁན་དེ་ད་གང་ལྟར་ཡུ་རོབ་ཁྱོན་ཡོངས་ལབ་དགོས་རེད། ཡང་མིན་ན་དམིགས་སུ་བཀར་གྱི་གང་ལྟར་ར་ཤི་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་འདི་གི་འཇར་མ་ནི་གི་ས་ཆ་དེ་དཔེ་གལ་ཆེ་བོ་ཆགས་བསྡད་རེད། ད་ང་ཚོ་ས་ཁུལ་ཆགས་སྟངས་དང་ཡང་མིན་ན་ང་ཚོ་འཐབ་ཇུས་རང་བཞིན་གྱི་སྒང་ནས་འཇར་མ་ནི་གི་ས་ཆ་དེ་ཧང་སང་གལ་ཆེ་བོ་ཆགས་བསྡད་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁོ་ཚོ་གི་འདི་ས་ཆ་བདམས་ཡོད་རེད་བ། ཨ་ནི་དེ་བདམས་པ་ཙམ་མ་ཟད་ཨ་ནི་དེ་ལྟར་ད་ནེ་ཊོ་གི་གནམ་གྲུ་དེ་ཚོ་ཡང་ད་རྦད་དེ་སྦྱོང་བརྡར་བྱེད་དགོས་ཀྱི་ཁོ་ཚོ་ག་པར་ཕེབས་རེས་ཆ་ཤས་ལབ་ན་ཨ་ནི་གནམ་གྲུ་གཅིག་ད་ལྟ་ང་ཚོ་བལ་ཏིག་ས་ཁུལ་ནང་ལ་ཡོད་རྒྱུ་དེ་རིགས་ནེ་ཊོ་གི་ཚོགས་མི་དེ་ད་ཨི་སི་ཊོ་ནི་ཡ་ལ་རྒྱག་པའི་བ། འོ་ད་གནམ་གྲུ་ཁ་ཤས་དེ་དེ་ནས་ཕེབས་ཀྱི་རེད་བ། ཨ་ནི་གནམ་གྲུ་ཁ་ཤས་དེ་ད་ང་ཚོ་ད་མཚོ་ནག་པོ་འགྲམ་ལ་ཡོད་རྒྱུ་དེ་རིགས་ད་ལྟ་ནེ་ཊོ་གི་ཚོགས་མི་རོ་མེ་ནི་ཡ་ཡོད་བ། འོ་དེའི་ནང་ལ་ཕེབས་རེས་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ཁོ་ཚོ་རྡོག་རྡོག་རྣམ་འགྱུར་ག་རེ་བསྟན་ལབ་ན་ཨ་ནི་ད་གང་ལྟར་ར་ཤི་ཡའི་སྒོ་འགྲམ་ད་ག་རང་ད་དམག་སྦྱོང་བྱེད་ཀྱི་ཡོད་རེད་བ། ཨ་ནི་དང་པོ་ད་ཨི་སི་ཊོ་ནི་ཡ་དེ་ད་ལྟ་ར་ཤི་ཡ་མཉམ་དུ་ད་ཁོ་ས་མཚམས་འཁེལ་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་རོ་མེ་ནི་ཡ་དེ་ནི་ད་ཡུཀ་རེན་དང་ར་ཤི་ཡའི་འགྲམ་ད་ག་ན་ཡོད་རེད་བ། ད་རྡོག་རྡོག་ཡུཀ་རེན་དང་ར་ཤི་ཡ་ད་ལྟའི་ཆར་འཛིང་བསྡད་རེད་བ། འོ་དེ་འདྲ་སོང་ན་དེ་འདྲ་འཛིང་ས་འགྲམ་དང་ཁོ་ཚོ་གི་དམག་སྦྱོང་བྱེད་ཀྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆར་གང་ལྟར་ནེ་ཊོ་གི་ངོས་ནས་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་ཡོད་རེད། ཨ་ནི་དམིགས་སུ་ད་ལན་ད་ལྟ་དེ་ག་རེ་ཟེར་དེ་སྦྱོང་བརྡར་དེ་གི་ནང་ལ་ད་ལྟ་ད་ང་ཚོ་ཨ་རི་གི་དེ་འདྲ་གི་མཁའ་དམག་དང་ད་ལྟ་ད་ཡུ་རོབ་ཀྱི་མཁའ་དམག་གཉིས་མཉམ་དུ་རྦད་དེ་དེ་འདྲ་གི་གང་ལྟར་སྦྱོང་བརྡར་བྱས་ཡིན་སྐད་ཆ་ཞིག་དེ་འདྲའི་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་ནེ་ཊོ་གི་ངོས་ནས་ད་ལན་གསལ་པོ་གསལ་རྐྱང་གང་ལྟར་ད་ཚུར་གང་ལྟར་ད་ཐུག་ཏུ་བྱས་པ་ན་གང་ལྟར་ཕར་ད་རྦད་དེ་རྒྱག་ཆོག་ཆོག་ཡིན་ལབ་ཡིན་དེ་རྣམ་འགྱུར་གསལ་པོ་གསལ་རྐྱང་བསྟན་གྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཚིག་ནས་བཤད་པ་ན་ད་དེ་མིན་ན་ག་ལ་ད་ལྟ་ཁོ་ཚོ་བྱེད་སྟངས་ནེ་ཊོ་གི་བྱེད་སྟངས་དེ་ག་རེ་ཟེར་ན་ཌི་ཊར་རེན་སི་ལབ། ཌི་ཊར་རེན་སི་ལབ་སྐབས་སུ་ཡིན་གཅིག་མིན་གཅིག་ཕར་འཛིང་ག་འགྲོ་གི་ཡིན་ལབ་ཀྱི་ཡོད་མ་རེད། ད་དོ་དེ་ཁོ་ཚོ་ག་རེ་ཟེར་ན། རྣམ་འགྱུར་གྱི་བཟོ་འདྲ་བསྟན་གྱི་རྣམ་འགྱུར་ལན་མ་གང་ལྟར་བརྡ་བཟོ་འདྲ་བསྟན་བརྡ་ག་རེ་བཏང་ལབ་ན་ཨ་ནི་ད་གལ་སྲིད་ཁྱེད་ཚོ་གིས་ང་ཚོ་ཚུར་ཅིག་འཛིང་ང་ཡིན་ན་ཨ་ནི་དེ་འཛིང་ངེས་དེ་གི་ཁྲིད་ནི་ཨ་ནི་གྱོང་དེ་ད་རྡོག་རྡོག་ཁྱེད་ཚོ་ལ་རག་གི་རེད་རྡོག་རྡོག་དེ་འདྲའི་གང་ལྟར་ད་རྣམ་འགྱུར་བཟོ་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་གི་ནི་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་ཀྱང་ད་ལྟའི་ཆ་ལ་ད་དཔེར་ན་ང་ཚོ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཡང་ད་ལྟ་ཆབ་སྲིད་ཚོགས་པ་ཁ་ཤས་ཀྱིས་ནི་ད་ལྟ་དེ་བྱེད་སྟངས་དེ་ལ་ཡང་དེ་དགག་པ་སོགས་རྒྱག་གི་ཡོད། ད་དེ་ད་ལས་ད་ལྟ་ནེ་ཊོ་གི་བྱེད་སྟངས་དེ་རྦད་དེ་ཁ་ལོ་ད་ལྟ་ངས་སྔོན་ལ་བཤད་པ་ནི་དེ་རིགས་ཀྱི་ཆབ་སྲིད་ཚིག་ད་ལྟ་ཌི་ཊར་རེན་སི་མ་རེད་ལོ། ད་དེ་འདྲ་གི་སོ་སོ་སྲུང་སྐྱོབ་བྱེད་དེ་རིགས་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་དེ་ཡིས་གང་ལྟར་རྦད་དེ་དཀའ་ངལ་ཆེ་རུ་བཏང་གི་རེད་འདུག་དེ་འདྲས་གང་ལྟར་ད་དུས་ཆ་ལ་ད་འགྲེལ་བཤད་རྒྱག་མཁན་དེ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་ནེ་ཊོ་གིས་ནི་དེ་འདྲས་ཀྱི་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་མཉམ་དུ་ང་ཚོ་མཐའ་མ་དེ་ད་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་བརྒྱུད་ལ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་སྤྱི་ཟླ་11གི་སྤྱི་ཟླ་6པ་གི་ད་ལྟ་ཚེས་11དང་12དེ་ཚོ་ནང་ད་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ཉིན་མོ་གལ་ཆེ་བོ་ཞིག་ཆགས་ཀྱི་རེད། ག་ད་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་ག་ལོ་ནེ་ཤ་ནལ་ཌེ་ལོ་ཨིན་ཇི་ག་ནས་བ་འོ་དེ་འདྲའི་ག་ད་ཉིན་མོ་ག་ད་དེ་འདྲའི་ལོ་རྒྱུས་ཀྱི་ད་ཉིན་མོ་སོ་རེ་གལ་ཆེ་བོ་ཆགས་བསྡད་རེད་བ། འོ་དེ་གི་ཉིན་མོ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་བྱང་ཀོ་རི་ཡའི་དེ་ད་སྲིད་འཛིན་ཀིམ་ཇོང་ཡུང་གི་ངོས་ནས་ཨ་ནི་ད་ལྟ་གང་ལྟར་ཕ་ད་ར་ཤི་ཡ་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་དེ་འདྲའི་གི་ད་གང་ལྟར་རྣམ་འགྱུར་སོ་ར་བསྟན་ཡང་མ་དེ་འདྲའི་གང་ལྟར་ད་པའི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ད་བྱས་རེད་བ། ད་འདི་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་གི་ནང་ལ་གང་ལྟར་རྒྱལ་ཁ་ཐོབ་མཁན་དེ་ཨ་ནི་ར་ཤི་ཡ་རེད་བ། ཨ་ནི་དེ་ཡོང་བ་ཙམ་མ་ཟད་ཨ་ནི་ད་གང་ལྟར་དེ་ཐོབ་པ་ཡིན་ན་གང་ལྟར་འགྲིག་གི་རེད་དོ་དེ་འདྲའི་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ཁ་ལོ་ད་ང་ཚོ་བྱང་ཀོ་རི་ཡའི་ངོས་ནས་ད་གང་ལྟར་ར་ཤི་ཡ་མཉམ་དུ་ག་དུས་ནས་གང་ལྟར་ལག་པ་བཏང་ཡོད་ད་ལག་པ་བཏང་ཅིག་གང་ལྟར་ད་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་དེ་འདྲའི་གི་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གི་ལས་ཀ་སོ་ར་བྱེད་བསྡད་པ་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཕའི་གང་ལྟར་ད་སྐད་ཆ་སོ་ར་ཞིག་ད་སྲིད་འཛིན་དེ་ད་ཀིམ་ཇོང་ཡུང་གིས་བཤད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་བྱང་ཀོ་རི་ཡའི་ངོས་ནས་ད་རྦད་དེ་གསལ་བོ་གསལ་རྐྱང་གང་ལྟར་མི་ཚང་མ་མཐོང་ཡ་རྒྱུ་མི་ཚང་མ་གོ་ཡ་རྒྱུ་དེ་འདྲའི་གི་གང་ལྟར་ད་ཕའི་བསྟན་ཚར། ད་གང་ལྟར་ད་ར་ཤི་ཡ་མཉམ་དུ་ཡོད་ད་ལབ་ནས་བསྟན་ཚར། ད་སྤྱིར་བཏང་དཔེར་ན་ད་སྤྱིར་བཏང་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་འཁྲིས་ནས་ད་ལྟ་ར་ཤི་ཡའི་སྤྱིར་བཏང་གི་དེ་རིགས་ཀྱི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་མང་པོ་ཞིག་དེ་འདྲའི་གི་ད་གསལ་བོ་བསྟན་གྱི་མི་འདུག་དཔེར་ན་ཕལ་ཆེར་ཡག་ཤི་རྒྱ་ནག་དང་རྒྱ་ནག་གི་ནས་དེ་འདྲའི་གི་གསལ་བོ་བསྟན་མ་སོང་ང་ལ། སྤྱིར་བཏང་ར་ཤི་ཡ་མཉམ་དུ་ཉེ་བོ་སོ་ར་བྱེད་དེ་ཡོད་དེ་ཡིན་ན་རྦད་དེ་མི་ཚང་མ་གོ་ཡ་རྒྱུ་དེ་ད་ང་ཚོ་རྦད་དེ་ར་ཤི་ཡའི་ཕྱོགས་ཡིན་དེ་ལབ་ཀྱི་མི་འདུག་བ། འོ་ཡིན་ན་ད་ད་ལྟའི་ཆ་ལ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་དེ་འདྲ་ལབ་ཡ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་བྱང་ཀོ་རི་ཡ་འདྲ་ཆ་བཞག་ན་ཨ་ནི་ད་ལས་དེ་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་འཁྲིས་ནས་ཨ་ནི་གང་ལྟར་ཁོང་ཚོ་གི་རྦད་ད་ར་ཤི་ཡ་ལ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་དང་ཡང་མིན་ན་ཕར་ད་ནུབ་ཕྱོགས་རྒྱལ་ཁབ་གང་ལ་སྐྱོན་བརྗོད་བཟོ་འདྲ་ད་རབ་དང་རིམ་པ་མང་པོ་བྱས་ཚར་རེད། དེ་ནས་ད་ལྟ་དེ་ཁ་སང་དུ་ད་བྱང་ཀོ་རི་ཡའི་ངོས་ནས་ག་ལབ་ཟེར་ན་ཨ་ནི་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་རྦད་དེ་ཨ་རི་ལ་ཐུག་ཡོད། གང་ལྟར་ཨ་རི་གི་སྲིད་བྱུས་སྟེང་དང་ཡང་མིན་ན་ཨ་རི་གི་དེ་འདྲ་གི་གཡོ་ཇུས་ཅིག་བཤམས་བྱས་ཨ་ནི་གང་ལྟར་ད་ལས་ཀྱི་དཀའ་ངལ་དེ་བྱུང་རེད་ལབ་ནས་དེ་འདྲའི་གང་ལྟར་ད་སྐད་ཆ་བཟོ་འདྲ་བཤད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ན་ནིང་ད་ལྟ་2022ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡུཀ་རེན་ལ་དམག་དེ་མ་བརྒྱབ་ཀྱི་སྔོན་ལ་ཨ་ནི་ཁོ་ཡི་ངོས་ལ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་ཡོད་རྒྱུ་དེ་འདྲ་གི་ས་ཁུལ་གཉིས་དེ་འདྲ་ལུ་ཧན་སི་དང་ཌོ་ནེ་སི་ཡང་ཚུར་གཏོང་བར་ཌོན་བྷ་སི་ལབ་ས་ཁུལ་ཡོད་བ། འོ་དེའི་ས་ཁུལ་དེ་འདྲ་ད་ང་ཚོ་རང་སྲིད་རང་སྐྱོང་བཟོ་འདྲ་ཡིན་ན་ཡང་དེ་འདྲ་གི་རང་བཙན་བཟོ་འདྲ་ཅིག་གང་ལྟར་ད་ངོས་འཛིན་བྱས་ལ་དེ་འདྲ་གི་ཅིག་ཕའི་པུ་ཏིན་གྱི་ཁྱབ་བསྒྲགས་བྱས་རེད་བ། འོ་དེ་པུ་ཏིན་གྱི་ཁྱབ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་དེ་དེ་འདྲ་ད་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ངོས་འཛིན་བྱེད་མཁན་དཔེར་ན་དེ་འདྲ་གཅིག་སི་རི་ཡའི་ངོས་འཛིན་བྱས་གཅིག་བྱང་ཀོ་རི་ཡའི་ངོས་འཛིན་བྱས་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་གང་ལྟར་བྱང་ཀོ་རི་ཡའི་ངོས་ནས་གང་ལྟར་ད་ག་རེ་ཟེར་དེ། ར་ཤི་ཡ་རང་རྒྱབ་སྐྱོར་དེ་གང་ལྟར་ད་མུ་མཐུད་དུ་བྱས་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་རྒྱབ་སྐྱོར་མུ་མཐུད་བྱས་པ་ནང་ལྟར་གྱི་ཡང་དེ་ལྟར་ཨ་རི་དང་དེ་ལྟར་ཡང་ནུབ་ཕྱོགས་རྒྱལ་ཁབ་ནང་རྒྱལ་སྤྱིའི་གང་ལྟར་དཔལ་འབྱོར་གྱི་ཉེས་པ་སོགས་ཅིག་བཏང་གི་ཟིན་འདུག་བ། ད་དེ་ག་རེ་བཏང་གི་འདུག་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ཁ་སང་ད་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་གོ་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་ལྟར་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་ག་ལ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡིན་ཟེར་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།